རྩ་བརྒྱད་པ་དེ་ག་ལ་ནི་དགག་བྱ་ཀུན་བཏགས་ཀྱིས་འཛིན་པ་ནི་ལ་ར། དགག་བྱ་ཀུན་བཏགས་ཀྱིས་འཛིན་པ་ནི་གྲུབ་མཐའ་བློ་མ་བསྒྱུར་བ་ལ་མེད་པས་སོ་སྐྱེའི་སྐད་ནི་འཁོར་བ་འཆིང་བྱེད་མིན་ལ་ར། ཀུན་བཏགས་དེ་སོ་སྐྱེའི་སྐད་འཁོར་བ་འཁོར་བྱེད་མ་རེད་ལ་ར། ག་ལ་ནི་གྲུབ་མཐའ་བློ་ཁ་མ་བསྒྱུར་བ་དེ་ཚོ་འཁོར་བ་འཁོར་བྱེད་མ་རེད་ཟེར། འཆིང་བྱེད་ནི་གཉིས་ཀ་ལ་ཡོད་པས་ལྷན་སྐྱེས་ཀྱི་བདག་འཛིན་ལོ་ལབ་དུས་སྐབས་ལ། འཁོར་བ་འཆིང་བྱེད་དེ་གྲུབ་མཐའ་བློ་བསྒྱུར་མ་བསྒྱུར་བ་ལ་གཉིས་ཀ་ལ་ཡོད་པ་ཡིན་ཙང་ནི་དེ་ལྷན་སྐྱེས་ཀྱི་བདག་འཛིན་རེད་ལབ་དུས་སྐབས་སུ་འཁོར་བ་འཆིང་བྱེད་དེ་ལྷན་སྐྱེས་རེད་ལབ་ཡོད་ར། ཞེས་པས་འཁོར་བའི་རྩ་བའི་དོན་དང་འཁོར་བའི་རྩ་བའི་དོན་བཞག་བྱས་ནས་ནི་དེའི་དོན་དེ་ལ་ཁོ་རང་རྟགས་གསལ་གཏོང་ན་གཏོང་ཆོག་གི་ཡོད་ར། ག་རེ་ཁོ་རང་གི་དོན་ག་དེ་ལ་རྟགས་གསལ་གཏོང་ཡོད་ན་དེ་ལ་གཏོང་། ད་འཁོར་བའི་རྩ་བ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཡོད་རེད་ཡོད་མ་རེད་ལབ་ན། ད་ཡོད་རེད་ལབ་ན་མེད་པ་དང་ལྷན་སྐྱེས་ཡིན་དགོས་པའི་ད་ལྟ་གཏོང་ན། འཆིང་བྱེད་ནི་ཨ་ནི་གཉིས་ཀ་ལ་ཡོད་པས་ལྷན་སྐྱེས་ཀྱི་བདག་འཛིན་ནོ་ལབ་དེ། འཁོར་བ་འཆིང་བྱེད་ལ་ཡང་ཀུན་བཏགས་ཡོད་པར་ཐལ། འཁོར་བའི་རྩ་བ་ལ་ཀུན་བཏགས་ཡོད་ན། ཨ་ནི་འཁོར་བ་འཆིང་བྱེད་ཀྱི་ཨ་ནི་བདག་འཛིན་དེ་ལ་ཡང་ཀུན་བཏགས་ཡོད་པར་ཐལ། ཡོད་ལབ་ན་འཆིང་བྱེད་ནི་གཉིས་ཀ་ལ་ཡོད་པས་ལྷན་སྐྱེས་ཀྱི་བདག་འཛིན་ཡིན་ཟེར་བ་མ་ཡིན་པར་ཐལ། མ་ཡིན་ན་རྩ་ཤེ་ཊཱིཀ་ཆེན་ཞེས་གསུངས་པའི་འོ་དེ་གཏོང་ཡ་ར། ད་ཡོད་མ་རེད་ལབ་པ་ཡིན་ན། ཨ་ནི་ཡན་ལག་དང་པོ་མ་རིག་པ་ལ་ཨ་ནི་ཀུན་བཏགས་མེད་པར་ཐལ། མེད་ལབ་ན་ཡན་ལག་དང་པོ་མ་རིག་པ་ལ་མཐོང་སྤང་མེད་པར་ཐལ། མེད་ན་ཡན་ལག་དང་པོ་མ་རིག་པ་ལ་ཨ་ནི་རྒྱུན་ཞུགས་ཀྱི་སྤང་བྱ་མེད་པར་ཐལ། མེད་ན་རྒྱུན་ཞུགས་ཀྱི་ཡན་ལག་དུ་ཞིག་སྤོང་བྱ་ན་ཐམས་ཅད་ཀྱི་ཕྱོགས་གཅིག་སྤོང་བ་མ་ཡིན་པར་ཐལ། ང་ཚོ་རྣལ་འབྱོར་ང་ཚོ་གི་ཡིག་ཆ་བྱས་པ་ཡིན་ན་རྣལ་འབྱོར་སྤྱོད་པའི་ས་དྲངས་ནས་ཨ་ནི་ཡན་ལག་དང་པོ་མ་རིག་པ་ལ་ཨ་ནི་མཐོང་སྤང་ཡོད་པར་ཐལ། འོ་དེ་སྒྲུབ་ཀྱི་ཡོད་ར། འོ་དེ་ཡོད་ལ་རེད། ད་དེ་ཡོད་ལབ་པ་ཡིན་ན་ངོ་གསེར་ཕྲེང་ནང་ལོགས་ལ་མཐོང་སྤང་མེད་འགོག་སྤང་ཁོ་ན་ངེས་ཀྱི་ཡོད་ལ་རེད། ཡན་ལག་དང་པོ་མ་རིག་པ་ལ་རེད་བ། འོ་དེ་འདྲ་ལབ་ཀྱི་ཡོད་རེད་ད། དེ་ནས་འཁོར་བའི་རྩ་བ་ལ་རྒྱུ་ཡི་འཁོར་ལོ་དང་དུས་ཀྱི་འཁོར་ལོ་གཉིས་ཀ་ཡོད་མེད། དེ་ལབ་དུས་སྐབས་སུ་ད་དེ་ཡོད་ན་དེ་ཁོ་ན་ཉིད་ལ་རྨོངས་པའི་ཨ་ནི་རྨོངས་པ་དེ་ལ་རྒྱུ་ཡི་འཁོར་ལོ་དང་དུས་ཀྱི་འཁོར་ལོ་གཉིས་ཀ་ཡོད་རེད་པས། དེ་ཡོད་ལབ་ན་གསེར་ཕྲེང་ནང་ལོགས་ལ་ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པ་དེ་དུས་ཀྱི་འཁོར་ལོ་གཅིག་པུ་རེད། དེ་ཡི་ཕྱིར་ཡན་ལག་12ཀྱི་དང་པོ་ཡང་དེ་ཁོ་ན་ངེས་སོ་ལབ་དུས་སྐབས་སུ་དུས་ཀྱི་འཁོར་ལོ་མ་གཏོགས་རྒྱུ་ཡི་འཁོར་ལོ་མེད་པ་འདྲ་བོ། ལས་འབྲས་འབྲེལ་བ་རགས་པ་ལ་དམིགས་པའི་རྨོངས་པ་ལ་རྒྱུ་ཡི་འཁོར་ལོ། ཨ་ནི་དེ་ཁོ་ན་ཉིད་ལ་དམིགས་པའི་རྨོངས་པ་དེ་ལ་དུས་ཀྱི་འཁོར་ལོ། འོ་དེ་འདྲ་འདྲ་བོ་ཅིག་གསུངས་ཡོད་རེད། མི་གི་རྟེན་འབྲེལ་ཁ་ཐུག་དེ་ལ་གསེར་ཕྲེང་ནང་ལོགས་ལ། འོ་དེ་ཚོ་ལ་སྦྱར་ནས་རྩོད་ལབ་དགོས་པ་རེད་ད། དེ་ལབ་དུས་སྐབས་སུ་ད་རྒྱུ་ཡི་འཁོར་ལོ་མི་བྱེད་ཡ་ག་རེ་རེད། དུས་ཀྱི་འཁོར་ལོ་མ་གཏོགས་རྒྱུ་ཡི་འཁོར་ལོ་མི་བྱེད་ཡ་ག་རེ་རེད། དེ་ཚོ་ཚང་མ་འོ་དེ་འདྲའི་སྦྱར་ནས་བརྩིས་ནས་དེ་ནས་འཁོར་བའི་རྩ་བ་དང་ཨ་ནི་འཁོར་བའི་རྩ་བ་ཡིན་ན་འཁོར་བའི་རྒྱུ་ཡིན་དགོས་མེད། ཨ་ནི་འཁོར་བའི་འབྲས་བུ་བྱེད་པའི་འཁོར་བའི་རྩ་བ་ཅིག་ཡོད་རེད་ཡོད་མ་རེད། ཡན་ལག་དང་པོ་མ་རིག་པ་ལ་འཁོར་བའི་རྩ་བ་ཡིན་པས་ཁྱབ་རེད་ཁྱབ་མ་རེད་ལ། འོ་དེ་འདྲའི་ནང་བཞིན་ང་ཚོ་འོ་རྟགས་གསལ་གཏོང་བསྡད་ཆོག་རེད། འོ་དེ་ནང་བཞིན་ཕར་གཏོང་ན་གཏོང་ཆོག་གི་ཡོད་རེད།